ད་ང་ཚོ་བལ་ཡུལ་ལ་ཚོགས་འདུ་ཚོགས་དུས་རྒྱ་གར་དང་བལ་པོ། འབྲུག། ཕ་ཀི་སི་ཐན་སོགས་ནས་ཕེབས་པའི་གི་གྲོགས་པོ་མང་པོ་ཞིག་འདུག་ཁོ་རང་ནི་ང་ཚོ་འབྲུག་ཡུལ་ནས་ཕེབས་པའི་དབྱངས་ཅན་ལགས་རེད། དབྱངས་ཅན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་པའི་ཁ་བཏགས་དཀར་པོ་ཁྱེད་རང་ལ་འབུལ་རྒྱུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་འབྲུག་ཡུལ་ནས་ང་ཚོ་ཁམས་པའི་བརྙན་འཕྲིན་ཁང་ལྟ་ཐུབ་འདུག་ལྟ་ཐུབ་འདུག་ལྟ་ཐུབ་འདུག་ལྟ་རྒྱུ་དགའ་པོ་ཨེ་ཡོད། དགའ་པོ་རེད། གྲོགས་པོ་ཚོ་དགའ་པོ་འདུག་རེད། གྲོགས་པོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དངོས་གནས་ཁྱེད་རང་གི་ད་ང་ཚོ་འབྲུག་ལ་ཁམས་པའི་བརྙན་འཕྲིན་ལྟ་མཁན་མང་པོ་ཡོད་ཚུལ་དེ་དགའ་པོ་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་ནས་ང་རང་གི་ཡང་ད་དབྱངས་ཅན་ལ་ལེགས་སྐྱེས་ཆུང་ཆུང་ཅིག་འབུལ་ཡོད། འདི་ང་ཚོ་བཀའ་དྲིན་ཆེ། བཀའ་དྲིན་ཆེ། གླིང་གེ་སར་རྒྱལ་པོ་གི་རྒྱལ་ཐང་རེད་འདུག་ཁྱེད་རང་ལ་འབུལ་རྒྱུ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནང་ངས་བོད་ཡིག་ཅིག་བྲིས་ཡོད། ཁྱེད་རང་བོད་ཡིག་ངོ་ཤེས་རེད། ཁྱེད་རང་གི་ཅི་འདོད་རོགས་ད་ཡ། ང་ཧབ་གི་རེད། དེ་འདྲ་ཅིག་བྲིས་ཡོད། འབྲུག་གི་གྲོགས་པོ་དབྱངས་ཅན་ལགས། བལ་ཡུལ་ནས་ཁྱེད་རང་ངོ་ཤེས་པ་དགའ་པོ་བྱུང་། དེ་བཞིན་དུ་ཁྱེད་ཀྱི་ཕ་ཡུལ་འབྲུག་ལ་ང་ཚོ་ཁམས་པའི་བརྙན་འཕྲིན་གྱི་གཟིགས་མོ་བ་མང་པོ། མང་པོ་ཞིག་ཡོད་པ་གོ་བས་དགའ་བྱུང་། ཐུགས་རྗེ་གནང་། ཁྱེད་ལ་ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡོང་བར་སྨོན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཁམས་པའི་བརྙན་འཕྲིན་ཁང་གི་འཆི་མེད་དབང་པོ་ནས། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན་ཨ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྗེས་མ་ཁྱེད་རང་བསམ་མེད་ཀྱི་བཀའ་དྲིན་ཆེ། ལགས་སོ་ལགས་སོ། ཁྱེད་རང་རྗེས་མ་ང་ཚོའི་ཕ་ཡུལ་ལ་ཕེབས་ཤོག་ཨ། ཡང་ཉིན་གཅིག་ཧེའུ་ཧེའུ། ལགས་སོ་ལགས་སོ། ཕེབས་པ་དགའ་བསུ་ཡོད་ཨ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།